ཁ་ཆེ་ཕ་ལུ་ཡི་ལྷ་ཞབས་ནང་། ཡོན་ཏན་ཀུན་གྱི་རྩ་བ་ཡི་གེ་དང་། ཡོན་ཏན་ཡོངས་ཀྱི་རྒྱལ་པོ་ཡི་གེ་ཡིན་ཞེས་གསུངས་པ་ལྟར། སྐད་ཡིག་གི་ཡོན་ཚད་ནི་སློབ་ཕྲུག་གི་རིག་གནས་གཞན་དག་ལེགས་པར་སྦྱོང་བྱེད་ཀྱི་རྩ་བའི་རྨང་གཞི་དང་ལག་ཆ་ཡིན་པ་གསུངས་ཡོད་པ་རེད། བོད་ནང་དུ་གཉེར་བའི་ཚངས་དབྱངས་དྲ་རྒྱ་གི་ཐོག་དབྱངས་མཚར་བཀྲ་ཤིས་ཟེར་བ་ཞིག་གིས་བོད་ཀྱི་སྐད་ཡིག་གི་ཐོག་དཔྱད་བརྗོད་ཀྱི་སྐབས་སུ་འདི་ལྟར་བརྗོད་འདུག་གངས་ཅན་བོད་ཀྱི་ཕུལ་བྱུང་རིག་གནས་འཛིན་སྤེལ་བྱེད་དགོས་ན། བོད་ཀྱི་སྐད་ཡིག་འདི་ལ་མི་བརྟེན་ཐབས་མེད་ཡིན། བོད་ཀྱི་སྐད་ཡིག་གི་རྨང་གཞི་ཡག་པོ་ཡོད་ན། གཞི་ནས་བོད་ཀྱི་ཕུལ་བྱུང་རིག་གནས་འཛིན་སྤེལ་ཐུབ་པ་དང་། བོད་ཀྱི་སྐད་ཡིག་གི་རྨང་གཞི་ཡག་པོ་ཞིག་མེད་ན། བོད་ཀྱི་ཕུལ་བྱུང་རིག་གནས་དེ་ནམ་ཡང་འཛིན་སྤེལ་མི་ཐུབ། ཐེངས་འདིའི་ཆེད་སྒྲིག་གི་ལེ་ཚན་ནང་། ཕྱི་རྒྱལ་ཡུལ་གྲུ་དུ་འཚར་ལོངས་འབྱུང་བཞིན་པའི་བོད་རིགས་གཞོན་སྐྱེས་ཚོ་ཡི་ད་ལྟ་ཡི་བོད་ཡིག་གནས་ཚད་ཇི་འདྲ་ཞིག་ཡིན་མིན་དང་། བོད་པའི་ཕྲུ་གུ་ཡིས་བོད་ཡིག་དང་བོད་སྐད་ལ་དོ་སྣང་དང་གནད་འགག་ཇི་ཙམ་ཡིན་པ། སྐད་ཡིག་ཐོག་གི་མཁས་པའི་མི་སྣ་ཡིས་ཕ་སྐད་སློབ་སྦྱོང་དང་སྐད་གཉིས་སྦྱང་བརྩོན་གྱི་སྐོར་དགོངས་ཚུལ་གསུངས་པ་བཅས་དྲ་གནས་གསར་འགྱུར་གྱི་ཆེད་སྒྲིག་ལེ་ཚན་འདི་ཡི་བརྒྱུད་ནས་ཁྱེད་རྣམ་པ་གི་སྤྱན་ལམ་དུ་འབུལ་རྒྱུ་ཡིན། ཚོགས་ཁང་འདིའི་ནང་ལ་ད་ལྟ་ཨ་མི་རི་ཀ་རྒྱལ་ས་ཁུལ་ནང་ཡོད་བསྡད་པའི་གི་ད་བོད་ཕྲུག་ཚོ་གི་བོད་ཡིག་དང་བོད་པའི་གི་རིག་གཞུང་དང་འབྲེལ་བའི་གི་སྐོར་ལ་ད་ད་ལྟ་ཅིག་སློབ་ཚན་དང་སློབ་ཁྲིད་དེ་འདྲ་བྱས་དང་བྱེད་བཞིན་པ་རེད། དེ་ཚོ་ལ་ད་ད་ལྟ་སྤྱིར་བཏང་དེ་བཙུགས་ནས་ག་ཚོད་འགྲོ་གི་འདུག་དེ་གི་སྤུ་གུ་ཚོ་ལ་ཅིག་བོད་སྐད་དང་བོད་ཡིག་ཉམས་ཆག་མ་འགྲོ་བའི་ཐོག་ལ་ཅིག་ཕན་ནུས་ག་ཚོད་ཙམ་འདྲ་པོ་ཡོང་གི་ཡོད་གི་ཡོད། ལགས། ད་ལྟ་བཙུགས་ཡ་ད་ག་རང་ཁོ་རང་ཡ་ལོ་6་ལྷག་ཕྱིན་སོང་། དེ་སྔོན་ལ་ཡང་ང་ཚོ་ཆོས་ཁང་དེ་འདྲའི་ཁ་ཤས་ཤིག་ནང་བཙུགས་རེད། ཡིན་ནའི་དེ་ཁོ་རང་ནང་ལོ་6་ཕྱིན་པ་རེད། སྤུ་གུ་ཡ་བོད་ཡིག་བསླབ་ཡ་དེ་གལ་ཆེ་པོ་ཞེ་པོ་ཅིག་ཕན་ཐོགས་ཞེ་པོ་ཡོང་གི་འདུག་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན། སྤུ་གུ་ཚོས་ཉི་མའི་གུང་ལ་ཨིན་ཇི་ཁོ་རེ་རྒྱབ། ནང་སླེབས་དུས་ཙམ་པ་ཕ་མ་ཚོ་ཡང་ཨིན་ཇི་རྒྱབ་དགོས་པ་བྱུང་བ། དེ་སླེབས་ནས་རྒན་ལགས་ཚོས་ཨུ་ཚུགས་བྱས་བྱས་བོད་སྐད་རྒྱབ་ཙམ་པ། ད་ལྟ་ལམ་སང་བོད་སྐད་ཞུ་འདི་གས་རྒྱབ་མ་ཐུབ་པ་ཡིན་ནའི་ཕུགས་ཀྱི་ང་རང་ཚོ་མ་སོ་མ་རྩ་དེ་མ་སོ་བཙུགས་པའི་སོང་ཙང་ཞེ་དྲག་ཕན་ཐོགས་ཡོང་གི་འདུག་ནུབ་ཕྱོགས་ཡུལ་གྲུ་དུ་སྐྱེས་པ་དང་འཚར་ལོངས་འབྱུང་བཞིན་པའི་བོད་པའི་ཕྲུ་གུ་ཚོ་ཡི་བོད་སྐད་དང་བོད་ཡིག་གནས་ཚད་སྐོར་འབྲེལ་ཡོད་མི་སྣ་ཁག་གིས་སེམས་འཚབ་བྱེད་ཡུལ་ཞིག་ཆགས་ཡོད་པ་རེད། ངས་ཆེད་སྒྲིག་ལེ་ཚན་འདི་བཟོས་པའི་བརྒྱུད་རིམ་ནང་ཕ་མ་དང་ཕྲུ་གུ་དེ་བཞིན་འབྲེལ་ཡོད་དགེ་རྒན་ཚོ་དང་གླེང་མོལ་གྱི་སྐབས་སུ། བོད་པ་ཕྲུ་གུ་ཚོ་ཡི་བོད་ཡིག་དང་བོད་སྐད་སྦྱོང་ས་གཙོ་བོ་དེ་གཟའ་ཉི་མའི་ཟུར་སྦྱོང་སློབ་གྲྭ་ཞེས་པ་དེ་དང་། དེ་མིན་རང་ཉིད་ཀྱི་ནང་དུ་བོད་སྐད་བརྒྱབ་ན་མ་གཏོགས་གཞན་བོད་སྐད་དང་བོད་ཡིག་བཀོལ་སྤྱོད་བྱེད་ས་ཆེས་ཉུང་ཉུང་ཡིན་ས་རེད། གཞོན་ནུ་གི་ཚོགས་འདུ་ཚོགས་དུས་ཁྱོད་རང་ཚོ་ནམ་རྒྱུན་ཕར་ཚུར་སྐད་ཆ་བཤད་ཡ་དེ་ཚོ་དབྱིན་ཇིའི་ཐོག་ནས་རྒྱག་གི་ཡོད་རེད་ག་བོད་སྐད་ཐོག་ནས་རྒྱག་གི་ཡོད་རེད། ང་ཚོ་ད་ང་ཚོ་འཛོམས་འདུ་ར་བོད་སྐད་ལ་སྐད་ཆ་བཤད་ཡ་ཐབས་ཤེས་བཏང་གི་ཡོད། ད་མཚམས་མཚམས་ཚིག་མ་འགྲིག་ནས་ཨ་ནི་དབྱིན་ཇི་ལ་ལབ་ན་འགྲིག་ས་རེད་གསུངས་ཡོད་རེད། But མང་ཆེ་ང་ཚོ་བོད་སྐད་ལ་སྐད་ཆ་བཤད་ཡ་ཐབས་ཤེས་བཏང་གི་ཡོད། ཨ་ནི་ང་ཚོ་གཞོན་ནུ་ཆུང་ཆུང་སྤུ་གུ་དེ་ཚོ་ཨ་ནི་མ་འོངས་པ་ལ་བོད་སྐད་ཡག་པོ་ཆགས་འགྲོ་གི་རེད་བསམ་གི། དེ་ཡང་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སློབ་ཕྲུག་ཚོ་ལ་གཟའ་ཉི་མའི་ཆེད་གཉེར་ཟུར་སྦྱོང་བོད་ཡིག་འཛིན་གྲྭ་ཡི་ནང་སློབ་ཕྲུག་ཚོས་བོད་ཡིག་སྦྱོང་བཞིན་པ་རེད། ན་ང་ནང་པ་ནང་པ། Oh, that's Native. No, it's the ཕ་མ་ཚོ་ཡིས་ཕྲུ་གུ་ལ་བོད་ཡིག་བསླབ་ཐབས་ཀྱི་ཐབས་ལམ་ཇི་ཙམ་བཏོན་ཡང་། ད་དུང་གདོང་ལེན་བྱེད་ས་དང་ནུབ་ཕྱོགས་ཀྱི་ཁོར་ཡུག་ནང་ལ་བོད་སྐད་བོད་ཡིག་བསླབ་རྒྱུ་ལས་སླ་པོ་ཞིག་རེད་མི་འདུག་ལ། ཕྲུ་གུ་དེ་དག་གིས་སོ་སོའི་རང་ཉིད་ཀྱི་ཕ་སྐད་དེ་སྐད་ཡིག་རྙིང་པ་ལྟ་བུ་ལ་སྦྱོང་གི་ཡོད་པ་རེད། དེ་བཞིན་ཁ་ན་ཌའི་ཝིག་ཊོ་རི་ཡའི་གྲོང་ཁྱེར་དུ་བཞུགས་བཞིན་པའི་སྐུ་ཞབས་འཇམ་དཔལ་ལགས་དང་ཁོང་གི་བུ་མོ་སྐལ་བཟང་སྒྲོལ་མ་ལགས་གཉིས་དང་ངས་སི་ཀའི་པི་དྲ་རྒྱའམ་བརྒྱུད་ལམ་ནས་གླེང་མོལ་བྱེད་བཞིན་པ་ཡིན། བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་བོད་སྐད་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་འདུག་གས། ཏིས། ཡ་ཡ། ནམ་རྒྱུན་ནང་ལ་བོད་སྐད་རྒྱག་གི་ཡོད་པ་དབྱིན་ཇི་རྒྱག་གི་ཡོད། དབྱིན་ཇི་རྒྱག་ག་རེ་བྱས་ནས་བོད་སྐད་རྒྱག་གི་མེད། When I speak in Tibetan, sometimes when I try, I get the words mixed up. ཚེ་རིང་ལྷ་མོ་ལགས་ནི་གཟའ་ཉི་མའི་བོད་པའི་ཕྲུ་གུ་ཚོའི་བོད་སྐད་སློབ་ཁྲིད་ཀྱི་དང་བླངས་དགེ་རྒན་ཞིག་རེད། བོད་ཡིག་མ་ཤེས་ཡས་བོད་ཡིག་དང་བོད་སྐད་མ་ཤེས་པའི་དེ་དཀའ་ངལ་ཤུགས་ཆེན་པོ་རེད་འདུག་གས་རེད་མི་འདུག་དེ་དཀའ་ངལ་དེ་ཤུགས་ཆེན་པོ་ཅིག་རེད་ཤག་དེ་ང་ཚོའི་གི་ད་ལྟ་བོད་པ་ཅིག་ཡིན་དུས་ག་ལ་བོད་སྐད་དང་འདི་ཚོ་ཤེས་ཡས་དེ་གལ་ཆེན་པོ་ཅིག་ངའི་བསམ་པ་དེ་འདྲ་རེད་ཤག་དཔེར་ན་ཆ་བཞག་ན་ད་ནང་མི་ཚོ་ནང་མི་རྒན་པ་ཚོ་ཐུག་འཕྲད་ཕེབས་དུས་ག་ལ་བོད་སྐད་དང་བོད་ཡིག་མ་ཤེས་པའི་དཀའ་ངལ་གྱིས། དེ་སྤོ་ལགས་དང་རྨོ་ལགས་ཚོ་མཉམ་དུ་བཀའ་མོལ་ཞུ་ཡས་སོགས་པ་འོང་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་སྤུ་གུ་ཚོ་ཁོ་རང་ཚོ་ཟེར་གི། ཕྲུ་གུ་ཡི་བོད་ཡིག་བོད་སྐད་ཉམས་རྒུད་འགྲོ་རྒྱུའི་རྒྱུ་རྐྱེན་གཙོ་བོ་གང་དང་དེ་ལ་ཐབས་ཤེས་ཇི་ཡོད་ཀྱི་སྐོར། ཡང་སློབ་ཁྲིད་རྒན་ལགས་གཞན་ཞིག་གིས་དགོངས་ཚུལ་འདི་ལྟར་གསུངས་འདུག་ཕྲུ་གུ་ཚོ་ལ་བོད་ཡིག་སློབ་གྲྭ་ནས་སློབ་ཁྲིད་བྱེད་པ་དེ་གཅིག་པུ་ཡིས་མ་ཡིན་པར། གལ་ཆེ་ཤོས་ཤིག་ནི་ཁྱིམ་ཚང་ནང་ཕ་མའི་ངོས་ནས་དོ་སྣང་དང་། བོད་ཡིག་སློབ་གྲྭ་ལ་གཏོང་ཐུབ་ཙམ་མ་ཡིན་པར། ཉིན་རེའི་འཚོ་བའི་ནང་བོད་ཡིག་བོད་སྐད་བེད་སྤྱོད་ཡོད་པ་བཟོ་རྒྱུ་དེ་ཕ་མའི་ལས་འགན་རེད་ལ། དོན་གྱིས་དབྱིན་ཇི་ཡི་སློབ་ཚན་ཁག་ལ་ཆེ་མཐོང་བྱེད་པ་ཡིན། བོད་ཡིག་སློབ་ཚན་ལ་ཆེ་མཐོང་དགོས་ཀྱི་འདུག་ ཕ་མ་མང་པོ་ཞིག་གིས་ཕྲུ་གུ་ཡི་བོད་ཡིག་རང་སྦྱོང་དང་བོད་སྐད་བེད་སྤྱོད་བྱ་ཕྱོགས་ཀྱི་ཐད་སྣང་ཆུང་ཤོར་གྱི་འདུག། བོད་སྐད་མི་ཉམས་གོང་འཕེལ་དང་བོད་པའི་ཕ་མ་ཚོས་རང་ཉིད་ཀྱི་ཕྲུ་གུ་ལ་ཉུང་མཐའ་ཡང་ཁྱིམ་ནང་དུ་བོད་སྐད་ཁོ་ན་རྒྱག་རྒྱུ་ཡི་གལ་ཆེ་སྐོར་བོད་རིགས་གཞོན་སྐྱེས་ཚེ་རིང་དོན་གྲུབ་ལགས་ཀྱིས་ཉེ་ཆར་གློག་བརྙན་ཐུང་ཐུང་ཞིག་ཀྱང་བཟོས་གནང་ཡོད་པ་རེད། ཟླ་སྒྲོན་ལགས། ཁྱེད་རང་དུས་རྒྱུན་ནས་བུ་མོ་ལ་བོད་སྐད་མང་ཙམ་སྐྱོན་ན་ཡག་པོ་འདུག་ཨ། བུ་མོ་པཱ་ལགས་ཀྱིས་རྒྱག་སྟངས་དང་། ད་ལྟ་སན་ཇོ་སི་ཁ་ལི་ཧྥོར་ནི་ཡ་དུ་གནས་བཞུགས་བྱེད་བཞིན་པའི་གོང་ཞུས་ཀྱི་གློག་བརྙན་བཟོ་མཁན་ཚེ་རིང་དོན་གྲུབ་ལགས་ཀྱིས་སྐད་ཡིག་ནི་རིག་གཞུང་གི་སྲོག་རྩ་ཞིག་ཡིན་པས་སྐད་ཡིག་ཉམས་རྒུད་དུ་ཕྱིན་ན་དེས་བོད་ཀྱི་རྩ་དོན་ལ་ཡང་གནོད་རྒྱུ་ཡིན་པ་གསུངས་འདུག། ད་གཙོ་བོ་ད་ལྟ་སྐད་ཡིག་འདི་རིག་གཞུང་གི་སྲོག་རྩ་ཆགས་དུས་ག་ལ་ཨ་ནི་གཞོན་སྐྱེས་ཚོས་ད་ལྟ་སྐད་ཡིག་ལ་དོ་སྣང་བྱས་ཏེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ད་འདི་སྐད་ཡིག་འདི་སྲུང་སྐྱོབ་བྱས་ལ་ཨ་ནི་མི་ཚང་ད་མི་ཚང་ཡིན་པ་ཡིན་ནའི་རེད། སྒེར་སོ་སོའི་ངོས་ནས་འདི་ལ་ཅིག་ག་རེ་ཐུགས་འགན་ཅིག་བཞེས་ནས་ད་ད་ར་སྐད་ཡིག་འདི་སྲུང་སྐྱོབ་བྱས་ལ་ད་ཅིག་ནམ་རྒྱུན་ནམ་ཞག་དུས་རྒྱུན་དུ་ཅིག་ག་ཚད་བོད་སྐད་སྐྱོན་ཐུབ་ཡ་ཅིག་གལ་ཆེན་པོ་མཐོང་སོང་། སྐད་ཡིག་ཐོག་གི་མཁས་པ་དང་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ཡི་སློབ་དཔོན་ནོམ་ཆོམ་སི་ཀི་ལགས་སོགས་སོ་སོ་ཡི་ཕ་སྐད་རྒྱག་ཐུབ་པ་དགོས་རྒྱུ་དེ་སོ་སོ་ཡི་མི་རིགས་ཀྱི་ངོ་བོ་རྒྱུན་འཛིན་ཐུབ་ཐབས་སུ་མེད་དུ་མི་རུང་བའི་ལག་ཆ་ཞིག་ཡིན་མིན་གྱི་སྐོར་ཁོང་ལ་བཅར་འདྲི་བྱས་པ་ཡིན། སོ་སོ་ཡི་སྐད་ཡིག་ཤེས་པ་ཡིན་ན་དེ་ཡིས་སོ་སོ་ཡི་ངོ་བོ་དེ་རྒྱུན་གནས་ཡོང་ཐབས་སུ་གལ་གནད་ཆེ་བའི་ཕན་ཐོགས་ཡོང་ངེས་ཡིན། འོན་ཀྱང་མེད་དུ་མི་རུང་བ་ཞེས་ཟེར་བ་དེ་ཤུགས་ཆེ་དྲགས་པ་རེད། ཡང་སོ་སོ་ཡི་མ་སྐད་སློབ་སྦྱོང་བྱེད་པ་དེས་གཞན་གྱི་སྐད་ཡིག་དབྱིན་ཇི་ལྟ་བུ་ཡོང་རྒྱུ་ལ་གནོད་ཀྱི་ཡོད་མེད་སྐོར་སྐད་ཆ་འདྲི་བའི་སྐབས་སུ། གནས་སྟངས་འགའ་ཤས་ཀྱི་འོག་ནས་དེ་འདྲ་ཡོང་སྲིད་པ་ཞིག་རེད། འོན་ཀྱང་ནམ་རྒྱུན་དེ་འདྲ་ཡོང་གི་མེད། ས་ཆ་མང་པོ་ཞིག་ལ་ཕྲུ་གུ་ཚོའི་སྐད་ཡིག་གཞན་འགའ་ཤས་དཀའ་ངལ་གང་ཡང་མེད་པའི་དུས་གཅིག་ཏུ་སྦྱོང་ཐུབ་ཀྱི་ཡོད་པ་རེད། ཡང་སྐད་ཡིག་ཐོག་གི་ཞིབ་འཇུག་པ་འགའ་ཤས་ཀྱིས་བརྗོད་ན་ཕྲུ་གུ་ཡི་སྐད་ཡིག་གཞན་པ་ཞིག་སྦྱོང་རྒྱུ་གི་དུས་ཚོད་བཟང་ཤོས་དང་ལས་སླ་ཤོས་གཅིག་དེ་ནི་ཕྲུ་གུ་སྐྱེས་པ་ནས་བཟུང་ལོ་7་བར་དུ་ཡིན་པ་དང་། དེའི་རྒྱུ་མཚན་ནི་ཕྲུ་གུ་ཆུང་བའི་སྐབས་སུ་སྐད་ཡིག་སྦྱོང་ས་གི་ཀླད་པའི་ནང་གི་སྣོད་དེ་ཁ་ཕྱེ་ནས་ཡོད་པ་དང་། དེའི་རྗེས་སུ་ལོ་ན་10་ལས་བརྒལ་རྗེས་སུ་རིམ་པས་སྐད་ཡིག་གཉིས་པ་སྦྱོང་རྒྱུ་དཀའ་ལས་ཁག་རུ་ཁག་རུ་འགྲོ་རྒྱུ་ཡིན་པ་བརྗོད་འདུག། ང་ཆེ་རྣམ་བ་ཤི་ཡིན། ཨ་ནི་བོད་སྐད་ག་རེ་སྦྱངས་ནས་དཀའ་ལས་ད་ཏོག་ཙམ་ཡོད་རེད། ཡིན་ནའི་བོད་སྐད་སྦྱོང་འདོད་དང་སྦྱང་ཡག་སེམས་ཤུགས་ཡོད་ན་ཨ་ནི་ལས་སླ་རུ་འདུག། བོད་ཡིག་དང་དབྱིན་ཇི་གཉིས་སྦྱང་དུས་ཁྱོད་རང་ལ་ག་འདི་ལས་སླ་བ་འདུག། ང་ཨ་རིར་འཚར་ལོངས་བྱུང་མཁན་ཡིན། ཨ་ནི་དེ་བྱས་ཙང་ང་སྐྱེས་དུས་ནས་ངའི་གྲོགས་པོ་དང་ཚང་མ་དབྱིན་ཇི་རྒྱབ་ཀྱི་རེད། ཨ་ནི་དབྱིན་ཇི་ཏོག་ཙམ་ལས་སླ་འདུག། པད་མ་ཚེ་འཛོམས་ལགས། ཁྱེད་རང་ད་ལྟ་འདི་ལ་དེ་རིང་བོད་ཡིག་དང་བོད་སྐད་སྦྱང་ག་སླེབས་ཡོད་རེད་བ། ལགས་རེད། ལགས་སོ། ཨ་ནི་བོད་ཡིག་དང་བོད་སྐད་སྦྱང་དུས་སྐབས་སུ་དཀའ་ལས་ཁག་པོ་འདུག་ཨེ། དཀའ་ལས་ཏོག་ཙམ་འདུག། ཡིན་ནའི་པཱ་ལགས་ཨ་མ་ཉི་མ་བོད་སྐད་རྒྱབ་ཙང་ག་རེ་སྦྱང་དུས་ཙང་ཡག་པོ་ཅིག་གོ་གི་ཡོད་སོ། ང་ཚོ་བོད་སྐད་བོད་ཡིག་དང་དག་ཆ་ནས་སྦྱང་དུས་ཙང་ཏོག་ཙམ་ཁག་པོ་འདུག་ཡིན་ནའི། བོད་པའི་ཕྲུ་གུ་ཚོས་བོད་སྐད་དང་བོད་ཡིག་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེ་ཡིན་སྐོར་བོད་ཕྱི་ནང་གཉིས་ཀྱི་བརྒྱུད་ལམ་དང་དྲ་རྒྱ་ཁག་ཐོག་རྩོམ་འབྲི་དང་དཔྱད་བརྗོད་ལ་སོགས་དུ་མ་ཞིག་མངོན་གྱི་ཡོད་པ་རེད་ལ། དེ་ཡང་སྐད་ཡིག་རྒྱུན་གནས་བྱེད་རྒྱུ་དེ་བོད་པའི་རིག་གཞུང་ཙམ་མ་ཟད་རྩ་དོན་ལ་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སྟོན་གྱི་ཡོད། བཙན་བྱོལ་རང་དབང་ལུང་པ་ནང་བོད་རིགས་ཕྲུ་གུ་ཚོས་བོད་ཡིག་ལ་དོ་སྣང་མ་བྱས་པ་དང་། བོད་མདོ་སྨད་ཁུལ་གྱི་བོད་པའི་སློབ་གྲྭ་བ་ཚོས་རྒྱ་ནག་གཞུང་ལ་མི་རིགས་འདྲ་མཉམ་དང་སྐད་ཡིག་རང་དབང་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱས་པ་གཉིས་བར་ཕྱོགས་གང་ནས་བལྟས་ཀྱང་འགལ་ཟླ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཀྱང་ནུབ་ཕྱོགས་སུ་བོད་རིགས་ཕ་མ་ཚོས་རང་གི་ཕྲུ་གུ་ལ་བོད་སྐད་ངེས་པར་དུ་རྒྱག་དགོས་རྒྱུ་ཐེངས་མང་པོ་བཀའ་སློབ་ནན་པོ་ཡང་ཕེབས་གནང་ཡོད་པ་རེད། སོ་སོའི་སྐད་ཡིག་ནི་ཡིན་གཅིག་མིན་གཅིག་ད་ཤེས་པ་བྱས་ཏེ་གལ་ཆེན་པོ་ཞིག་རེད། ཨེ་ནི་ཕ་སི་ཏེ་བོད་ནང་ལོགས་ལ་ཡ་ཨེ་ནི་རྒྱ་མིས་དངོས་གནས་དྲང་གནས་ཀྱི་དཔེ་ཕུགས་རྒྱང་རིང་པོའི་གནག་སེམས་བཅངས། ཇི་སྲིད་བོད་ཀྱི་སྐད་ཡིག་ཟུར་ཟའི་ཅིག་གནས་པའི་རིང་དེ་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་འདུག་བསམ་ནས་བོད་པའི་སྐད་ཡིག་འདི་ད་མཐོང་བཅག་ཨེ་ནི་རིམ་པས་རིམ་པས་བོད་པའི་སྐད་ཡིག་འདི་བེད་སྤྱོད་མེད་པ་ཞིག་བཟོ་འདུག་བོད་ནང་ལ། འདི་ང་ཚོ་སྐད་རྒྱག་དགོས། ངས་མི་ལ་ཕར་ང་ཚོས་སྐྱོན་བརྗོད་བྱས་ནས་སྐད་རྒྱབ་དུས་ཙམ་ནས་ང་རང་ཚོ་ཚུར་སྟེ་སྐད་ཡིག་ལ་བདག་པོ་མ་བརྒྱབ་ན་ནི་ག་རེ་བཟོ་ཤོག་དེ་བཞིན་བོད་ཀྱི་སྐད་ཡིག་རྩ་ཆེ་ཡིན་སྐོར་བོད་ནང་གི་གླུ་མ་གྲགས་ཅན་ཚེ་དབང་ལྷ་མོ་ཡིས་གསེར་སེར་པོ་གང་ནས་སད་བཞིན་ཡོད་ཅེས་གླུ་དབྱངས་ལེན་པ་དེ་བཞིན་ཡུ་ཊུབ་དྲ་གནས་ཐོག་ལྟ་མཁན་ད་བར་ཕལ་ཆེར་འབུམ་གཅིག་དང་ཕྱེད་ཀ་མ་ཟིན་ཙམ་བྱུང་འདུག། ནུབ་ཕྱོགས་སྤྱི་ཚོགས་ནང་བོད་མི་བཙན་བྱོལ་བ་རིམ་པས་མང་རུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་གསར་དུ་འཚར་ལོངས་བྱུང་བཞིན་པའི་བོད་པའི་མི་རིགས་གསར་པ་མང་པོ་ཞིག་བོད་ཡིག་བོད་སྐད་བེད་སྤྱོད་བྱེད་ས་མེད་པས། སྤྱི་ཚོགས་ནང་འཚར་ལོངས་ཡོང་དུས་བོད་པའི་སྤྱི་ཚོགས་ཡོངས་ནས་ལས་འགན་གསར་པ་དང་སེམས་འཚབ་གསར་པ་ཞིག་རང་བཞིན་གྱིས་ཐོན་གྱི་ཡོད་ལ། ཕྱི་རྒྱལ་དུ་བོད་པ་ཚོས་མི་རབས་ཇི་ཙམ་བར་དུ་ བོད་ཀྱི་སྐད་ཡིག་རྒྱུན་འཛིན་ཐུབ་མིན་དེ་དྲི་བ་ཆེན་པོ་ཞིག་རེད་འགི། ཅེས་དེ་རིང་ཆེད་སྒྲིག་གི་ལེ་ཚན་འདི་ཕྱོགས་སྒྲིག་བྱེད་མི་ང་རྡོ་རྗེ་དགྲ་འདུལ་ཡིན། རྣམ་པ་ཚོ་ཡིས་ང་ཚོ་ལས་རིམ་གནང་བར་ཐུགས་རྗེ་ཆེ། What's that? You want to learn the third letter now? I think you can do it. I can't write this.